རང་ལོ་22སོན་པ་ཡུ་ཀུ་རེན་གྱི་ས་མཚམས་སྲུང་དམག་སི་ཊ་ནི་སི་ལོབ་ཧུ་ལན་ཀོབ་ནི་ཇུ་ཌོ་རྩེད་མོ་རྩེ་མཁན་གྲགས་ཅན་ཆགས་རྒྱུའི་རེ་བ་ཡོད་མཁན་ཞིག་རེད། འོན་ཀྱང་དམག་འཁྲུག་རྐྱེན་གྱིས་ཁོང་གི་རེ་བ་དང་རྨི་ལམ་འགྲུབ་ཐུབ་མེད། གང་ཡིན་ཟེར་ན་ཨུ་རུ་སུས་ཡུ་ཀུ་རེན་ལ་བཙན་འཛུལ་བྱེད་པའི་སྐབས་སོ་སོའི་རྒྱལ་ཁབ་སྲུང་སྐྱོབ་བྱེད་བཞིན་དུ་འདས་གྲོངས་སུ་གྱུར་ཡོད་པ་རེད། ཁོང་གི་ཨ་མ་ཨེ་རེ་ན་ཡིས་རོའི་ཊར་གསར་ཁང་ལ་ཁོ་རང་རྩེད་མོར་ལམ་ལྷོང་འགྲོ་རྒྱུ་སོ་སོར་ཡིད་ཆེས་ཡོད་རེད། Це вже всі збори, всі змагання, мол, типа, це вже відійшло на другий план. Того, དམག་འཁྲུག་ལངས་པའི་རྐྱེན་གྱིས་འདུ་འཛོམས་དང་འགྲན་བསྡུར་ཚང་མ་དོན་དག་གལ་ཆུང་བ་ཆགས་པ་རེད། ཁོ་རང་གིས་མེ་མདའ་བཟུང་སྟངས་དང་ལག་འབོམ་གཡུག་སྟངས། མེ་མདའ་བརྒྱབ། ས་དོང་འདྲུ་སྟངས་སོགས་སྦྱངས་པ་རེད། དམག་འཁྲུག་ལ་དོ་སྣང་དང་གྲ་སྒྲིག་བྱས་བསྡད་པ་རེད་ཅེས་བརྗོད་ཡོད། དམག་འཁྲུག་མ་བྱུང་བའི་སྔོན་ལ་ཧུ་ལན་ཀོབ་ཡིས་ཡུ་ཀུ་རེན་གྱི་རྒྱལ་ཡོངས་རུ་ཁག་ནང་འཛུལ་ཆེད་འགྲན་བསྡུར་བྱེད་བཞིན་ཡོད་པ་རེད། བདུན་ཕྲག་འདིར་ཕ་རིས་རུ་དབྱར་ཁའི་ཨོ་ལིམ་པིག་འགྲན་བསྡུར་འགོ་ཚུགས་ཡོད་པ་དང་། ཡང་ཡུ་ཀུ་རེན་ནང་རྩེད་འགྲན་པ་ཧུ་ལན་ཀོབ་འདྲ་བ་མང་པོས་ལོ་ངོ་གཉིས་དང་ཕྱེད་ཀ་ལྷག་འཁོར་བཞིན་པའི་དམག་འཁྲུག་རྐྱེན་གྱིས་ཚེ་འདས་སུ་གྱུར་བའི་རྩེད་འགྲན་པ་ཚོར་མྱ་ངན་ཞུ་བཞིན་ཡོད་པ་རེད། 2022ལོར་དམག་ལངས་པ་ནས་བཟུང་ཡུ་ཀུ་རེན་གྱི་རྩེད་འགྲན་པ་དང་སྦྱོང་བརྡར་བྱེད་མཁན་488ཙམ་འདས་གྲོངས་སུ་གྱུར་ཡོད། རྩེད་རིགས་ལྷན་ཁང་གི་མགྲིན་ཚབ་པས་གསུངས་ན། དེའི་ཁོངས་ནས་24ཙམ་ནི་འཛམ་གླིང་ཡོངས་དང་ཡུ་རོབ་ནང་ཁུལ་གྱི་རྩེད་འགྲན་པ་གཟེངས་རྟགས་ཐོབ་མྱོང་ཡོད་རེད་ཅེས་བརྗོད་འདུག་ཧུ་ལན་ཀོབ་ཀྱི་གྲོགས་པོ་དང་རྩེད་མོའི་རོགས་པ་ཝ་ཌིམ་ཆེར་ནོབ་ཀྱིས་དམག་སྒར་ནས་དགོངས་པ་ཞུས་ནས་ཡུ་ཀུ་རེན་གྱི་རྩེད་འགྲན་ནང་ཞུགས་དགོས་ལུགས་བསམ་འཆར་བཏང་ཡང་ཉན་མེད་པ་རེད། Кажу, Стас, у мене твоя нашивка. ངས་སི་ཊ་སི་ལ་ངའི་སར་ད་དུང་ཡང་ཁྱེད་རང་གི་མིང་རྟགས་དེ་ཡོད་ལབ་དུས། ཁོ་རང་གིས་རྗེས་སུ་ཁྱེད་རང་ལ་དུས་ཚོད་ཡོད་དུས་ང་ལ་སྤྲོད་ཤོག་ལབ་སོང་། འོན་ཀྱང་ད་ངས་མིང་རྟགས་དེ་ཀློག་ས་མེད་པ་ཆགས་ཚར་བ་རེད། ང་རང་འགྲན་བསྡུར་གང་དུ་སོང་ཡང་མིང་རྟགས་དེ་མཉམ་དུ་འཁྱེར་འགྲོ་གི་ཡོད། དེ་ནི་དྲན་རྟེན་ཆགས་པ་རེད། ང་ཁོང་དང་མཉམ་དུ་འགྲན་བསྡུར་ལ་སླེབས་པ་ལྟ་བུའི་ཚོར་སྣང་འདུག་ཅེས་བརྗོད་ཡོད། རྩེད་མོའི་འགྲན་བསྡུར་ལ་མཉམ་ཞུགས་མཚམས་འཇོག་བྱ་རྒྱུ་ཡིན་ཚུལ་བཤད་ཀྱང་། ཐེངས་འདིར་ཡུ་ཀུ་རེན་ནས་ཕ་རི་སིའི་འགྲན་བསྡུར་ལ་རྩེད་འགྲན་པ་140དང་སློབ་སྟོན་པ་95གཏོང་བ་དེ་ནི་ཞི་བདེའི་དུས་ཚོད་དང་བསྡུར་ན་རྩེད་འགྲན་པ་ཉུང་བ་བཏང་ཡོད་པ་རེད། རྒྱུན་དུ་ཨུ་རུ་སུས་ཡུ་ཀུ་རེན་ལ་མཁའ་ཐོག་ནས་རྒོལ་རྡུང་གཏོང་བ་དང་། རྨང་གཞིའི་འཛུགས་སྐྲུན་ལ་གཏོར་རྒོལ་བཏང་སྟེ་གྲོང་ཁྱེར་མང་པོ་ནག་ཁུང་བཟོ་ན་ཡང་ཁོང་ཚོས་སྦྱོང་བརྡར་བྱས་ཡོད། ཕ་རི་སི་གི་འགྲན་བསྡུར་ནང་ཨུ་རུ་སུ་དང་བེ་ལ་རུས་ཀྱི་རྩེད་མོ་བ་རྣམས་ཀྱིས་བར་ཞུགས་ལངས་ཕྱོགས་བཟུང་ནས་འཛུལ་ཡོད། ཁོང་ཚོས་སོ་སོའི་རྒྱལ་ཁབ་ཀྱི་རྒྱལ་དར་དང་རྒྱལ་གླུ་གཏོང་མི་ཆོག་པ་བཟོས་འདུག་གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན།